ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཆོས་འཛོམས་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ད་ལྟ་སྤུ་གུ་ཟླ་བ་6་ཟིན་ཚར་འགྲོ་རེད་ར། ཨ་ནི་ད་ཁ་ལག་ཟ་ཡ་གི་ཊ་རན་སི་ཤན་ཆགས་ཀྱི་འདུག་ཨ་ནི་འོ་འདི་གི་ད་ག་ལབ་དགོས་རེད། ཧོལ་ལབ་ར། ཤོ་པིང་ཧོལ་འདྲ་བོ་བྱས། ད་སྤུ་གུ་ཟུར་ནས་སྐད་རྒྱག་འདི་ད། ཨ་ནི་བརྙན་ཐུང་འདི་ད་ཁོ་གི་ཌིས་ཊརབ་ཏིས་བྱས་ན་དགོངས་དག་ཝི་ནིང་འདི་གི་ཅི་ད་པྲོ་སེ་སི་འདྲ་བོ་འདི་ང་འདི་ཌོ་ཀུ་མེན་ཊི་བྱེད་ངེས་འགྲོ་ས་ར། བི་ཌི་ཡོ་འདི་ཐུ་རུ་འདི་ཨ་ནི་ག་རེ་ག་རེ་ད་དགོས་ཡོད་མེད་འདི་ར། ཟླ་བ་6་ནས་ལོ་1་རྗེས་ནས་ད་མི་རྒན་པ་འགྲོ་ཟ་གི་ར། ཨ་ནི་འདི་པ་ར་ཅི་འདི་ཁ་ལག་ད་ཤོ་པིང་བྱེད་དགོས་ཀྱི་ར། འོ་འདི་ག་རེ་སྤྲད་ཡོད་མེད་འདྲ་བོ་ཡོད་ར། འོ་འདི་འདི་སི་མདོར་བསྡུས་ཤིག་སྟོན་གོ་ར། ཨ་ནི་ཁོ་རང་གི་ཁོ་རང་བི་ཟི་རེད་དེ། ཨ་ནི་ཡ་སྤུ་གུ་ད་ཟླ་བ་6་འདྲ་ཟིན་ན་ཨ་ནི་དེ་ལས་སླ་བོ་རེད། ཁོ་རང་འདི་ལངས་ཐུབ་འདུག་ཨ། འདི་ཚོུད་1་འདྲ་ཐང་མ་ཆད་ན་ཚོུད་1་བཞག་ན་འགྲིག་གོ། ཨ་ནི་ཁོ་རང་ད་ལྟ་ང་ཚོ་དེང་སང་ཁ་ལག་ཟ་ར་ཁོ་ཁ་ནས་བ་ཇུ་མང་པོ་ཐོན་གྱི་འདུག་ནི་ཁ་ནས་མང་པོ་བཙིར་གྱི་རེད། ད་ཁོ་ཟ་ཡ་གི་ད་འདོད་པ་དེ་ཚོ་འོ་ཤུགས་ཆེ་རུ་ཆེ་རུ་འགྲོ་ས་ཞིག་ར། འོ་ཕྱིན་ད་སང་ཉིན་གནངས་ཉིན་འདྲ་བོ་ཅིག་འགོ་བཙུགས་དགོས་བསམ་ས། ཨ་ནི་དང་ཤོས་དེ་འདི་སྤྲད་ན་ཡག་པོ་རེད་ལབ་ཟེར་ར། ཨོཊ་མིལ་སི་རི་ཡལ་ད། ཨོཊ་མིལ་སི་རི་ཡལ་ར། འདི་ཨར་ཐི་བེསི་ཊི་ལབ་ཤག་ཀམ་པ་ནི་ཡ། གཅིག་ཧོལ་གྷི་རེན་མལ་ཊི་གྷི་རེན་སི་རི་ཡལ་ད། མལ་ཊི་གྷི་རེན་སི་རི་ཡལ། སོ་དེ་ར་གཉིས་ར། ཨ་ནི་དེ་ཁོ་རང་གི་ད་ལྟ་ཁོ་ཚོ་ད་ག་རེ་ཁ་ལག་པ་ལ་རག་ན་ཁ་ནང་ཟ་གི་འདུག་འོན་ཅི་ནི་གཅིག་སྤྲད་ན་ཡག་ཤོས་གཞུང་འདི་མུར་འགྲོ་འདི་འདུག་ཁོ་རང་ཚོ་ཁོ་རང་ཚོ། ཨ་ནི་ཁ་ལག་ད་དཔེ་ཨིན་ཊར་ཨེཀ་འདི་ཚོ་དཔེ་ཡག་བྱེད་འདུག་འདུག་ཨ་ནི་ཆུ་ཚོད་2-3་ཟིན་འདི་ལངས་ནས་བསྡད་ཐུབ་འདུག་ཨ་ནི་འདི་བར་ལ་ཨ་ནི་ནེབ་ཅིག་ལེན། མཚམས་མཚམས་ཚོུད་ཕྱེད་ཀ་ལེན་གྱི་རེད། མཚམས་མཚམས་ཚོུད་1་འདྲ་ལེན་གྱི་རེད་ར། ཨ་ནི་དགོང་དག་མཚན་2་སི་ཊེ་རེཊ་འགྲོ་དགོས་རེད་བྱས། མཚམས་མཚམས་མཚན་མ་ཐེངས་མ་གཅིག་ལངས་ན་ལངས་ར། ཨ་ནི་ད་དེ་ལས་ལ་འགྲོ་འདུག་ར། གལ་སྲིད་ད་སྤུ་གུ་ཡོད་མཁན་ཡིན་ན་ཨ་ནི་འདི་ག་ལབ་དགོས་རེད། དུས་ཚོད་འདི་ལིར་ལས་བྱ་གལ་སྲིད་མ་བྱ་ཡི་འདི་སི་ཊེ་རེ་སི་ཆགས་ཀྱི་ད་གཉིད་མ་འདང་ནས་སོ་སོའི་གཉིད་མ་འདང་བྱས་ནས་ཡོད་ར། གཟུགས་པོ་དཔེ་ཨེ་ནར་ཇི་འདི་ཆགས་ཀྱི་ད། ཨེ་ནི་ཝེ་སི་ད་ཁ་ལག་གི་སྐོར་བཤད་འོ་ར། ཨ་ནི་དེ་ར་གཉིས་བྱས། ཨ་ནི་ཁ་ཤས་ཀྱིས་རྩམ་པ་དཔེ་དུར་དུར་དཔེ་དུར་དུར་བཟོས་ན་མ་གཞན་པ་རྩམ་པ་དེ་འདི་འདི་འདུག་ཡ། ཤུགས་སྤུ་གུ་ལ་ཤུགས་ཆེ་དྲགས་ཀྱི་རོ། ཆ་ན་ཡང་ཡག་པོ་མི་འདུག་ཨ་ནི་འོན་ཅི་ནི་ག་རེ། རྩམ་པ་དེ་ཏིས་དུར་དུར་བྱས་ནས་སྤྲད་ན་ར། ཨ་ནི་གཅིག་འདི་ཉོས་པ་འདི་ཡག་ཏོ་འགྲོ་ཤི་འདི་ཁ་ལག་སི་ནེག་འགྲོ་ལེ་ར། སྤུ་གུ་སི་ནེག་ཁོ་ཚོ་ཁ་ལག་གཅིག་ཟ་འདི་གི་ད་འོན་འདི་འདྲ་རོ་ཡིན་དུས། ཨེ་འདྲ་རོ་སྤྲད་བཞག་ན་ཁོ་རང་ཚོ་འདི་འདི་རེད། ནམ་རྒྱུན་ང་ཚོ་བིས་ཀུད་འདྲ་བོ་མེད་པ་བྱས། ང་ཚོ་ཡིན་ན་ད་བིས་ཀུད་འདི་སི་ཁྲོབ་འགྲོ་ཁྲོབ་ཁྲོབ་ན་སོ་རྒྱག་ཡ་གི་འདི་དཔེ་དུམ་དུར་རེད། ཁ་ནང་ལ་བཞག་ན་བཞུར་འགྲོ་ཡ་འགྲོ་ད། ཨ་ནི་འདི་ནང་ལ་འདི་མང་པོ་འདུག་ཝེ་རའི་ཊི་མང་པོ་འདུག་ར། ད་ངས་ད་མིག་སི་མང་པོ་ཉོས་མེད་ཨ། འདི་ནང་ལ་པ་ལག་ད་འདི་རེད། སྲན་མ་ཅིག་བྱས། འདི་ག་ཇར་འདི་ག་ཇར་ད་བྷ་ལུ་བེ་རི་ཡག་པོ་ར། ཨ་ནི་འོ་འདི་བྱས། མ་འཇའ་ནི་ཡ། དགོང་དག་དེ་བ་འདི་སྤྲད་ཀྱི་ཡོད། ཁ་ན་ན་འདི་པའུ་ཌར་ལས་ང་འདི་ལས་ལྷག་མཐོང་དེ། ཁ་ཤས་པའུ་ཌར་བྱས་དེ་ངས་འདི་ཚོ་ཡང་པའུ་ཌར་དུམ་དེ་བ་ལས་པའུ་ཌར་ཆུ་ཚ་བོ་གི་འདི་བྱས་པའུ་ཌར་བླུགས་མིག་སི་བྱས་འགྲིག་ད། ད་ང་འདི་ཡིན་ན་མིན་ཏེ་རུམ་ཊེམ་པ་རེ་ཅར་རེད་ར། འདི་ཁོ་རང་ཨ་ནི་མིག་སི་བྱེད་ཁག་པོ་བྱུང་མ་སྤུ་གུ་ཨེ་ན་ནི་ཞེ་ནང་དུ་མཚན་ལ་ཉུལ་ལངས་ན་འདི་བླུགས་ཤར་རྒྱག་སྤྲད་ཤར། ཊེམ་པ་རེ་ཅར་འདི་ག་ལ་བ་རེད་ཏག་ཏག་སྤྲད་ཡོད། ད་འདི་ལྷག་ན་ཡང་ཧྥི་རིཇ་ནང་བཞག་ཉི་མ་གསུམ་ནང་བེད་སྤྱོད་བཏང་ཚར་བ་བྱེད་ར། སོ་ང་ཚོ་ཡང་འདི་དུམ་བསྡད་ཡ་འགྲོ་ཞིག་འདུག་འདི་ལ་སའི་ཛི་ཆུང་བ་འདི་ང་ཚོ་མ་འཇའ་བ་སའི་ཛི་ཆུང་བ་འདི་ཨོ་འགྲིག་ཡོད། འོ་འདི་40་མིལ་ནང་འདི་རེད་ར། འོ་འདི་མཚན་ལ་མཚན་ལ་མ་འཇའ་བ་སོ་ཟླ་བ་2་བར་ལ་ད་ཆུ་ཚོད་2-3་2-3་ལངས་འདི་གི་ད་ནི། ག་རེ་འོ་མ་པའུ་ཌར་མིག་སི་བྱས་ཏེ་འདི་ཅ་སིང་པོ་དང་མཚན་ལ་ནི་ག་ལ་བ་རེད་འདི་སྤྲད་ན་དུམ་བདེ་ཤོས་རེད། ཨི་ཝིན་ལའིཀ་ཨ་མ་ཁ་ཤས་ཡང་སོ་སོ་གི་བྷི་རེ་སི་རང་ནས་འོ་མ་སྤྲད་འདི་མཚན་ལ་མ་བྱིན་ཡོད་ར། པམ་བྱས་སི་ཊོར་བྱས་ཡང་མིན་ན་ཕོར་མུ་ལ་སྤྲད་ཤེས་ཁ་ན་ཨེ་ནར་ཇི་འདི་སེབ་བྱས་ཡོད་ད། ཡང་ག་ལ་བ་རེད་འདི་སོ་སོ་གི་ཁ་ཤས་ཡང་ཨ་མ་སོ་སོ་འོ་མ་རང་སྤྲད་མཁན་དེ་ཚོ་ཡིན་ན་ཡང་ག་ལ་བ་རེད། མཚན་ལ་ལངས་ན་སོ་སོ་འདི་སྦྱར་ནས་ཤག་ཤག་ཤག་སྤྲད་ཡོད་ར། ཤིང་ཏོག་ད་ཤིང་ཏོག་ཨིན་ཊྲོ་ཌིའུ་སི་བྱེད་དགོས་ར། ཤིང་ཏོག་སྤྲད་ལ་ངེད་ཀྱི་དང་པོ་འདི་ཅིག་ཊ་རའི་བྱེད་དགོས་བསམ་སོང་། བོ་ཊལ་གྱི་དེ་འདྲ་འདི་མེང་གོ་བྱས། ཨེ་པལ་བྱས་མེང་གོ་འགྲོ་ད། ཨ་ནི་ག་རེ། འདི་བ་ན་ན། ཨ་ནི་འདི་ལ་ཨེ་ཝོ་ཁ་ཌོ། ད་ཁ་ཇོ་མ་ཇི་འདུག་ར། ཨ་ནི་ འོ་འདི་བྱས་འདི་ནང་ད་ཟ་ཡ། ད་ངས་ཞེ་དྲག་ཉོས་མེད། ག་ཡིན་ལབ་འདི་དང་པོ། ཤིང་ཏོག་ད་དང་པོ་ངས་འདི་གི་ཊ་རའི་བྱེད་འོ་བསམ། ག་ལབ་ན། སྤུ་གུ་ལ་ཤིང་ཏོག་ཅིག་ག་ལབ་དགོས་རེད། ཉོ་དུས་ཙམ་པ་ལ་ག་ལབ་དགོས་རེད། ཤིང་ཏོག་ཁོ་ཚོ་འདི་ཏིག་ལེ་ཅིག་མ་ཟ་གི་མ་རེད། ཁོ་ཚོ་འདི་གྲོད་ཁོག་ཡི་གམ་ཅིག་མ་ཞུ་མ་རེད། ཨ་ནི་གཞན་པ་ཚོ་འཕྲོ་བརླག་འགྲོ་གི་འདུག་ཁྱེད་ཟ་མ་ཚར་ན་ཡང་། ཨ་ནི་འོ་ནི་བྱས་ནི་དང་པོ་ང་ཚོ་འདི་སྤྲད་འོ་བསམ་ས། ཨ་ནི་ཉི་མ་ཁ་ཤས་ཤིག་རིང་ག་ལ་ཨ་ནི་འདི་ཁོ་འདོད་པ་འགྲིག་གི་འདུག་ན་ཤིང་ཏོག་གཅིག་པོ་ཉོས། ཚལ་རིགས་ཉོས་མེད་ར། ག་ལབ་ན་ང་གཞན་པ་རྩ་ནས་གོ་སོང་ར། ཀི་གལ་སྲིད་བོ་ཊལ་དང་དེ་འདྲའི་ཙི་རེ་འདྲ་ལི་འདུག་ཨ། འདྲའི་ཤིང་ཏོག་རིགས་ལ་ལི་ར་ཁ་ལག་དེ་འདྲའི་སྤྲད་བསྡད་ན་ཨ་ནི་རྗེས་མ་མ་འོངས་པ་ལ་སོ་སོ་ང་ཚོ་ནམ་རྒྱུན་ད་ང་ཚོ་བོད་པ་ཁ་ལག་ག་རེ་ཟ་གི་ཡོད་འོ་འདི་སྤྲད་དགོས་ར་ཁོང་ཚོ་ལ། འོ་འདི་ཟ་ཡ་ཁག་པོ་བྱེད་ཀྱི་འདུག་འགྲོ་བཞིན་ལ་ཟེར་བ། འོ་ནི་བྱས་ནི་ངས་ད་ལྟ་འདི་བོ་ཊལ་ག་ཅིག་འདི་ཤིང་ཏོག་གཅིག་པོ་ཉོས། ད་ཚལ་འདི་ཚོ་ག་ཇར་ལབ་ར། ག་ཇར་ཞོག་ཁོག་ཨ་ལུ་ར། ཨ་ནི་ལའུ་མའོ་འདི་ཚོ་འདི་རྗེས་ལ་ཆུ་ཚོད་བརྒྱབ་ནས་སྤྲད་དགོས་བསམ་ས། ཨ་ནི་ཁོ་རང་པར་ཤི། ག་རེ་པར་ཡ་མ་ག་རེ་པར་རེད། ཨ་ནི་གཞན་པ་འདི་ཉོས་པ། ད་སྤུ་གུ་འདི་མིན་འདི་ར་དེ། ད་ལྟ་བ་ཇུ་བིབ་སི་ཅིག་ང་ཚོ་ཅིག་དང་འདི་ད་ལྟ་བ་ཇུ་མང་པོ་ཐོན་གྱི་འདུག་ཨ་འདི་སྒར་ནས་བཞག་ཡ་ད་འདི་ཚོ་ད་དཔེ་མང་པོ་དགོས་འདུག་ཨ་ནི་འདི་ག་ལ་ང་ཚོ་གི་ཅིག་ཕོར་མུ་ལ་ཅིག་འདི་ཕྱི་གི་ར་འདི་ད་ཡ་ཁག་བྲལ་ཐོག་ཡ། ཨ་ནི་འདི་ག་ལ་ང་ཚོ་ནི་འདི་ལག་པ་གི་འདི་ནང་ཚོ་མུར་འདི་བྱུག་གི་ཡོད་མ་ར་ཤ་ཝ་ཤིང་མ་ཤིན་བྱེད་དེ་གི་ཡོད་དེ། སོ་ད་ལྟ་འདི་རྐང་གཉིས་མ་ཞིག་ཉོས་མེད་ལ་རྗེས་ལ་མང་བ་དགོས་སྲིད་ཡོད་ཀྱི་རེད། འདི་ཁ་ལག་ཟ་དུས་རྡོག་རྡོག་འདི་ཟ་དུས་འདི་མ་ཟ་གི་ར། ཨ་ནི་གཙང་མ་བཟོས་དུམ་བསྡད་ཡོད་ར། གཞན་པ་ཡང་ངས་ཁ་ཤས་ཀྱི་ཨེ་འདྲ་མཐོང་སྲིད་ཀྱི། ཊེ་བལ་གྱི་བ་ཁོ་རང་ལ་ཨེ་འདྲ་ལྕགས་དར་རུ་ཊེབ་རུ་ཡ། དྲག་ཤོས་རུ་སྟེང་། འོ་འདི་བ་ལ་ཟ་དགོས་ཁ་ནས་སྤུ་གུ་ཚོ་ཟ་ཕྱེད་ཀ་གཡུག་གི་འདུག་ཨ་ནི་འོ་འདི་ཚོ་ཁོ་ཚོ་གཙང་མ་བཟོས་ལས་ལྷག་ཡོད་ར། ཨ་ནི། ཁ་ཤས་ཀྱིས་ཡང་འདི་ཨེ་འདྲ་ཆ་ཁེབས་རིགས་འདྲ་བོ་ཆ་ཁེབས་རིགས་འདྲ་བོ་ཨེ་འདྲ་བེད་ལག་པ་གཟུགས་པོ་ལ་གྱོན་ཡས་འདུག་ར། ཁ་ན་ཁོ་ཚོ་སྡེ་བ་ཚང་མ་སྤུས་ར་ཡང་ལག་པ་དང་འདི་ཚང་མ་ག་བ་ས་ཆུ་དང་ད་དུས་ཚོད་འདི་སླེབས་འགྲོ་ར། ད་ངས་ཉི་མ་ཅིག་རྗེས་མ་འོ་འདི་ཆ་འདི་ང་བི་ཌིའོ་ཁྱེར་ཡིན་ར་ནི་མཐོང་གི་ར། དེ་ད་འདི་དེ། འདི་ཕྲུ་གུར་ཁྱེད་རང་ལ་སྤྲད་ཡོད་མ་རེད། ད་ལྟ་ཚོ་བ་རེད། ཨ་ནི་འདི་ཉོས་ཡིན། ཨ་ནི་སྤུ་གུ་ག་ཅིག་འདི་ཡག་པོ་རེད་ཟེར་ར། འདི་ཁ་ལོ་ད་ལྟ་ཊི་ཐར་པོབ་ལེགས་ད་འདི་ནང་ལ་འོ་མ་བླུགས་ན་འགྲིག་གོ་རེད། ཤིང་ཏོག་རིགས་འགྲོ་ད་ག་རེ་བླུགས་ན་འགྲིག་དེ་འཁྱག་པ་འགྲོ་ཤན་ཁོ་ཚོ་ཁ་ལ་འཇིབ་འདུག་ད་མུར་འགྲོ་འདུག་ད། ཨ་ནི་འདི་བྱས་ཨ་འདི་ཐུར་མ་རེད་ར། འདི་ག་ཅིག་ཐུར་མ་འདི་ཏིས་ཡག་པོ་འདུག་ར། ག་ཡིན་ལབ་ན། ནམ་རྒྱུན་ཐུར་མ་ཡིན་ན་ད་པི་ལེན་ར། ཐུར་མ་དང་ཀ་འདྲ་འདི་ཀ་འདྲ་འདི་སི་ལི་ཀོན་ག་ཅིག་སོབ་སོབ་ད། འདི་ཀམ་པ་ནི་འདི་ཡག་པོ་ནུག་རེད་ཤག་ཨོ་ཁེ། སོ་འདི་ཨེ་འདྲས་འདྲ་བོ་རེད་ཤག་དེ། འདི་ཚོ་གཉིས་ཀ་སྒང་གཉིས་ཀ་དཔེ་སོབ་སོབ་བྱས། ཨ་ནི་འདི་པ་ར་ཨེག་སང་འདི་ལ་ཁ་ལག་ཇག་ཇག་ད་སྤུ་གུ་ལ་ཁ་ལག་ཇག་ཇག་སྤྲད་ཀྱི་ར་ཨེ་འདྲས། ཁ་ནང་ལ་ཁ་ནམ་རྒྱུན་ཐུར་མ་ཡིན་ན་ཁ་ནང་འདི་མ་ཚ་སྲིད་ར། འདི་ཡིན་ན་ཏིས་འདི་ཁར་གི་ར། དེ་ར་ཨེག་སང་འདི་ནང་ནི་འོ་འདི་ཏིས་འབུར་འདུག་དེ་ར། མན་ཇ་ལ་ར། ཨ་ནི་གཅིག་འདི་ཉོས་ར། བའོལ་འདི། བའོལ་འདི་ད་འདི་ཊེ་བལ་སྒང་ལ་ཨེ་འདྲ་བཞིན་སག་ཤན་འགྲོ་ལ་འོ་ར་ཏིས་འདུག་ར། ཨེ་འདྲ་བཞིན་འདི་གི་དོ། གཞན་པ་ཁོ་ཚོ་གི་ཁ་ལོ་ཐ་ལིང་ཕར་གཡུག་ཚུར་གཡུག་བྱེད་ཀྱི་ད། ཨ་ནི་འདི་ཀབ་མན་ཆི་ཀིན་ག་ཅི་རེད་ར། འདི་སི་ནེག་འགྲོ་འདི་ད་ཏིས་ད་ལྟ་ཏིས་སྔ་དྲགས་ར། སི་ནེག་འགྲོ་ལུ་ལག་པ་འདི་ན་བླུགས་ན་འདི་མ་ཐོན་དུས་ཁ་ལག་འདི་ཁ་སི་ནེག་འདི་ཁར་འདི་ད། འདི་ཀམ་པ་ནི་འདི་རང་རང་ང་ཅི་མན་ཆི་ཀིན་ག་ཅི་ཆུ་བཏུང་ས་བྱས། འདི་འདྲ་འཇིབ་ཀྱི་ར། ཨ་ནི་ག་རེ་མ་བོད་མ་རེད་ར། ཡང་འོ་འདི་ཡང་སྤུ་གུ་ལ་འོ་འདི་འདྲ་དགོས་ད་མ་བོད་འདི་སི་པི་ཀབ་སི་པི་ར། འདི་ག་རེ་འདི་ལ་སི་ལི་ཀོན་ག་ཅི་འདི་ཡག་ག་ཡོད་རེད་ལ་སོ། ག་ཡིན་ན་འདི་མཁྲེགས་པོ་འདི་ན་ཡ་སྤུ་གུ་ཡིན་ཅེ་སོ་རྐང་གཉིས་གསུམ་ཟེར་འདྲ་དེ་རྗེས་ལ་གི་ར། ཨ་ནི་འདི་མ་བརྡབ་འགྲོ་བྱེད་ན་སོ་འདི་འདི་ལ་རྡོག་རྡོག་འདི་ལ་ཁྱེད་ན་ཡ་སོ་ན་ཡ་འགྲོ་ཡ་ཁ་ན་ཡ་འགྲོ་ཡ་རང་བྱེད་ནི། འདི་ག་དུས་ན་ད་སྤྱི་བཏང་ད་སྤུ་གུ་གི་པྲོ་ཌག་ཚང་མ་འགྲོ་འདི་ག་ལ་པ་ལ་སི་ཊིག་འདི་BPA་ཧྥི་རི་འདི་རེད་ར། འོ་འདི་འདྲ་ཉོ་རེད། འདི་ཐུར་མ་རང་འཇགས་རེད་ཤག་ར། ཐུར་མ་འདི། ཨ་ནི་འདི་འདིར་ད་འོ་མ་ད་དེ་འདྲ་ཨའི་སི་ལྷག་མ་འགྲོ། ཨའི་སི་ཀིའུབ་བཟོས་ནས་བཞག་ཡ་འགྲོ་བྱས། ཐ་ལིང་རེད། ཐ་ལིང་ཡང་སག་ཤན་གི་ཐ་ལིང་འགྲོ་ཡ་མིན་སི་བ་འདི་ ད་ལྟ་འདི་ཚང་མ་འཁྲུད་འོར་འདི་ཚང་མ་ད་སྤུ་གུ་ལ་ལག་པ་མ་འཆང་ཡོད་ན་ཅིག་འཁྲུད་ཡོད། སྤྱིར་བཏང་སྤུ་གུ་གི་དུག་ལོག་ཡིན་ནའི་རེད། འདི་འདྲ་ཅ་ལག་པྲོ་ཌག་ཉོས་ནའི་རེད། དུག་ལོག་ད་སྤུ་གུ་ཅ་ལག་ག་རེ་ཉོས་ན་འཁྲུད་ཡ་མིན་ན་ཕྱིས་ཡ། སྤུ་གུ་ལ་འདི་མ་སྤྲད་ཡ་ལ་ར། འོ་འདི་བྱས་གལ་ཆེན་པོ་རེད་ར། ད་འདི་འགྲོ་ན་100%སི་ལི་ཀོན་ན་ཤི་ར། ད་འདི་གྷི་རིབ་ཡ་འདི་གྷི་རིབ་འགྲོ་བྱས། འདི་འདྲ་བྱས་ནས་ཤ་ཐ་ལིང་ད་བྱེ་མ་ཡ་ཐ་ལིང་གཡུག་གུ་ར་འོ་འདི་འགྲོ་རེད་ར། ཨ་ནི་ལས་བྱ་ད་མང་པོ་ཞུ་ཡོད། འདི་སྤུ་གུ་ཅིག་བཀབ་ར། འདི་བ་ལ་ཡང་སག་ཤན་ཡོད་ར། ད་དཔེར་ན་འདི་ལ་འདི་ནང་ད་ང་ཚོ་སྤུ་གུ་ཅིག་རྐུབ་བཀྱག་འདི་འདྲ་བོ་འདུག་སྟེ། འདི་འདྲ་བྱས་འདི་འདྲ་མགོ་ལེན་པས། ད་མཐོང་གི་དེ། དཔེ་ད་ཟླ་བཞི་ལྔ་དྲུག་དྲུག་ར་སྤུ་གུ་དཔེ་ཨིན་ཊར་ཨེག་ཊིབ་ཆ་ར་ནི། ཁ་ལ་འོ་རེད་ཀིའུ་ད་འདི་ཟླ་གསུམ་ཟླ་གསུམ་གཉིས་ལ་ད་སྤུ་གུ་འདི་འདྲ་རོ་ཞུ་ཞུ་ཞུ་ཨེགས་པི་རེ་སིབ་ཚ་བོ་ཡོད་མ་རེད་ར། ཨ་ནི་ད་སྤུ་གུ་ཀིའུ་ཚར་ཚར་འདྲ་ཡོད་ཅ། ཡ་འདི་བི་ཡང་འདི་ཤིང་ཏོག་བླུག་ཡ་དེ་རང་ཅག་རེད་ཤག་ར། སོ་ཁྲུས། སོ་ཁྲུས་ལབ་ན་ད་འདི་སྒང་ལ་བྷ་ར་ཤི་ཡོད། སྒང་ལ་བྷ་ར་ཤི་སི་ལི་ཀོན་གི་ཅིག་ཡ་འདི་ཧ་ཀ་ལ་ཡ་དེ་ཅིག་རེད། So if you འདི་པར་ན་མཐོང་ད་ཡ། འདི་ཡག་པོ་དཔེ་ཡོད་རེད། དེ་མ་རྩ་ཅི་ད་ཧ་ཀ་ལ་ཡ་དེ་གི་ཀམ་པ་ནི་འདི་སྤུ་གུ་གི་ཅིག་ད་ཨ་མ་ཅིག་ཅ་ལག་ཡག་པོ་དཔེ་འདི་ནང་ལོགས་འདི་འདྲ་རེད་ཤག་སྟེ། འདི་ཁོ་རང་མུར་ནི་དེ་ན་འགྲིག་གོ་རེད་ར། ཨ་ནི་མཉམ་དུ་འདི་བྷི་རིས་ཊལ་དེའོ་འདི་གི་སོ་ག་ལ་འོ་རེད། སོ་འཁྲུ་ཡས་རོ་ཡ་འདི་ཡག་པོ་ཕན་ཐོགས་ས་རེད། འདི་བ་སག་ཤན་བི་འདུག་འདི་སྤུ་གུ་གི་ཅོབ་སི་ཊིག་ཡ། ཨེ་འདྲ་བཞིན་ཇ་པ་ནིས་དང་ཨ་མ་ཤ་ཇ་པ་ནིས་དང་སའོ་ཡ། ཇ་པ་ནིས་དང་ཀོ་རི་ཡན་དེ་ཚོ་ཨེ་འདྲ་ཅོབ་སི་ཊིག་མ་སྤུ་གུ་ཆུང་ཆུང་ལ་ཨེ་འདྲ་བེད་སྤྱོད་གཏོང་གི་ད། ཨ་ནི་འདི་ཡ་བོ་ཊལ་འགྲོ་བླུགས་ན་འདི་ནང་ལ་ཧེན་ཌལ་འགྲོ་ཡ་སྤུ་གུ་འཇུ་ཡས་ལས་སླ་བོ་ཡོད་རྒྱུ། འདི་ད་ག་སི་ན་ལས་ཨེ་ནི་ཝེ་སི་འདི་འདིར་སྤུ་གུ་གི་སྨན་སྤྲད་འགྲོ་ཡ། དང་པོ་འཇིབ་འགྲོ་བླུགས། ཨ་ནི་འདི་ནང་ལོགས་ན་སྨན་འགྲོ་རྗེས་མ་སྤྲད་དགོས་ཡོད་ན། ཡང་ཇི་ལྟར་ང་སྤུ་གུ་ལ་པེ་སི་ཕའི་ཡར་ཞེ་དྲག་བེད་སྤྱོད་བཏང་བ་ཐུབ་མ། ཟླ་བ་དང་པོ་ཡ་ཟླ་བ་དང་པོ་དེ་ལ་མཚན་ལ་འདི་སིས་ཉེ་དུས་འཇིབ་འགྲོ་འདི་འགྲིག་ཡོད། འདི་རྗེས་མ་ད་ཁོ་འཇིབ་འགྲོ་གཡུག་གཡུག་བྱས་ནས་ཡ་ནི་ད་འཇིབ་འགྲོ་ཟླ་བ་གཉིས་པ་རྗེས་ལ་ཞེ་དྲག་བེད་སྤྱོད་བཏང་ཡོད་མ་རེད་ར། བཏང་མེད་པ་དེ་གཅིག་པར་ཟླ་བ་གཉིས་པ་རྗེས་ད་ཟླ་བ་དང་པོ་གཉིས་པ་ཏིས་བཏང་ཡོད་ཀྱི་རེད་ར། ཨ་ནི་འཇིབ་འགྲོ་འདི་བི་ང་རང་གི་ནོར་འཁྲུལ་ག་རེ་བྱས་ཟེར་ན་འཇིབ་འགྲོ་གི་འདི་ནི་པལ་ཅིག་དང་འོ་འདི་དང་བོ་ཊལ་གི་ནི་པལ་འདི་གཅིག་པ་དགོས་ཡ་འདི་གལ་ཆེན་པོ་རེད་དོ། ཡ་ངེད་ཀྱི་འཇིབ་འགྲོ་དང་བོ་ཊལ་གྱི་ནི་པལ་དེ་ལོགས་ཀར། ཨ་ནི་དེ་ག་ལ་ཨ་མ་གི་ནི་པལ་དེ་ཚང་མ་ལོགས་ཀ་ཡོད་དུས། སྤུ་གུ་ཀོན་ཕིའུ་སི་བྱེད་དུས་ནི་ཁ་ཤས་ཨ་མ་འོ་མ་བཏུང་གི་མ་རེད་ལབ་ཀྱི་འདུག་ཁ་ཤས་ཡང་དེ་བོ་ཊལ་བཏུང་གི་མ་རེད་འདྲ་ལབ་ཀྱི་འདུག་སོ་ང་ཡི་ད་གཅིག་ད་ང་ར་ཐེངས་མ་དང་པོ་རེད། གཅིག་ད་ང་ཡི་འདྲ་འདི་ག་ལ་ངེད་ཀྱི་ཞུ་ཨེ་འདྲ་ཌེབ་སི་ཊ་ཌི་བྱས་ཡོད་མ་ར། འོན་ཕྱིན་ནི་འདི་ངོས་ན་ང་རང་གི་འོན་ཏེ་ནོར་འཁྲུལ་ཆེན་པོ་བྱས་ཤག་ར། འོན་ཏེ་བྱས་ནི་ཁྱེད་རང་ཚོ་ད། ཨ་མ་གསར་པ་དེ་ཚོ་ཡིན་ན། གལ་སྲིད་ག་རེ་ཨ་མ་འོ་མ་སྤྲད། ཨ་ནི་གལ་སྲིད་བོ་ཊལ་སའིཌ་ལ་ཟུར་ལ་སྤྲད། ཨ་ནི་མཉམ་དུ་ནི་པལ་ཉོས་ན་ཨ་ནི་ཀམ་པ་ནི་གཅིག་ག་ཅི་ཡ། ནི་པལ་གཅིག་པ་ཡོད་རྒྱུ་ཉོས་ར། སི་ལོ་དེ་ཉོས་ར། སི་ལོ་དེ་ག་ལན་དང་པོ་ཧོ་ར་སྤུ་གུ་ཅིག་བོ་ཊལ་དེ་ནི་པལ་དེ་ག་རེ་ཌྲིབ་འགྲོ་རྒྱུ་མ་རེད། འོན་ཏེ་ཕ་སི་ཊི་སྤྲད་ན་ཡང་ཨ་མ་འོ་མ་བཏུང་ཡས་ཁག་ཅིག་ཁ་ན་ཨ་མ་འོ་མ་དང་པོ་འདི་ཆུ་ར་སི་ཊི་མུ་ལེ་ཊི་བྱེད་དུས་པ་ར་འདི་འགོར་གྱི་འདུག་ཨ་ནི་ག་ལ་འོ་ད་ཨེགས་པི་རེ་ཤན་ག་ཚོད་ད་འོ་མ་ཐོན་ཡས་ག་ཚོད་དུས་ཚོད་ལེན་ན་འདི་འགོར་གྱི་འདུག་སྤུ་གུ་ཕ་སི་ཊི་བྱེད་ཀྱི་འདུག་འོན་ཅི་ནི་ཁོ་ཚོ་བོ་ཊལ་འགའ་བྱེད་ཀྱི་འདུག་ཨ་ནི་ད་ངའི་སི་ཅུ་ཨེ་ཤན་ལ་ག་ཅི་ལབ་ན། ངེད་ཀྱི་ཨོཕ་ཀོར་སི་ང་སྤུ་གུ་དང་པོ་ཡིན་དུས་ང་ཉི་མ་10་འོ་མ་ཡག་པོ་ཞུ་ཐོན་མ་སོང་། ཉུང་ཉུང་ཉུང་མ་ཤེས་ཡ། ཨ་ནི་སྤུ་གུ་ལ་འདང་གི་མ་རེད་བསམ་ནས་ཨ་ནི་ང་ཚོ་དགོང་དག་ཕོར་མུ་ལ་སྤྲད་དེ་ར་ཡ། ཨ་ནི་ད་འོན་ཕྱིན་ནི་སྤུ་གུ་འོན་དེ་དུས་ངེད་ཀྱི་བོ་ཊལ་འདི་ད་ནི་པལ་ག་རེ་པེ་སི་ཕའི་ཡར་ནི་པལ་འདི་ལོགས་ཀ་རེད་ར། ཨ་ནི་ཁོ་རང་གི་སྐལ་ལྡན་ལ་ཁོ་རང་གི་ར། སྐལ་ལྡན་ལ་ཁོ་རང་གི་གཉིས་ཀ་བཏུང་གོ་ར། ངའི་འོ་མ་ཡི་ཏིས་བཏུང་གོ་རེད། འོ་མ་བེར་ལའིཀ་བྲེ་སི་རང་ནས་བཏུང་གོ་རེད། ཨ་ནི་ག་རེ་བོ་ཊལ་ནང་ནས་ད་པམ་བྱེད་རྒྱུ་ཡིན་ནའི་རེད། དེ་འདྲ་ཕོར་མུ་ལ་བླུག་རྒྱུ་ཡིན་ནའི་ཏིས་ཏིས་བཏུང་གོ་ར། ད་གཉིས་ཀ་བྱེད་གོ་ར། རྗེས་ལ་ང་ལས་ཀ་འགོ་བཙུགས་འགྲོ་འགྲོ་བྱེད་ར། ད་ཟླ་བ་གཉིས་དང་ཕྱེད་ཀ་འགྲོ་ཟིན་ར། ཨ་ནི་ག་རེ་བོ་ཊལ་ལ་བེད་ད། འདི་གཉིས་ལ་ཡིན་གཅིག་མ་འཇགས་ཡིན་དུས་ཞེ་དྲག་ཧ་གོ་མི་འདུག་ཁོ་ཚོ་གཅིག་ད། ཟླ་བ་གཉིས་ཕྱིན་ནས་ད་ཁོ་རང་ཚོ་ཚང་མ་འགོ་ཚུགས་ད་མང་ཆེ། ཨ་ནི་ངའི་འོ་མ་ལ་ཞེ་དྲག་འདི་བྱིང་མར་དགའ་མདོག་བྱིང་མར། མིན་སི་འོ་མ་རང་ལ་བྷི་རེ་སི་ལ་བཞག་ན་ལེན་ད་ནི་ག་རེ་བོ་ཊལ་རང་ལ་བླུག་དགོས་ཤག་ད་བོ་ཊལ་ལ་དཔེ་དགའ་ཞིག་མ་འཇའ་སུ་ཁོ་ལ་འདི་ཉོས། ཁོ་མོ་ཁྲོ་མོ་བོ་ཊལ་ཅིག་ད་འོ་འདི་བྷི་རེ་སི་ཤེབ་འདྲ་བོ་འདུག་ཨ། འོ་ཕྱི་ནི་ངེད་ཀྱི་ད་ཡུ་ནོ་ཁོ་ཚོ་འདི་བྷི་རེ་སི་དང་མི་མིག་བྱེད་ཀྱི་རེད་ལ་ནི་ཁོ་སྤུ་གུ་ཀོན་ཕིའུ་སི་ཆགས་ཀྱི་མ་རེད་བསམ་ནས་ངེད་ཀྱི་འོ་འདི་འོ་མ་དེ་སྤྲད་ར་བོ་ཊལ་དེ། ཁོ་མོ་ཁྲོ་མོ་དེ། ཨ་ནི་འདི་བྱས་འོ་འདི་ཡག་པོ་དཔེ་བཏུང་ཡ་ད་བཏུང་ཟིན་ནས་འོ་འདི་ནི་པལ་འདི་དཔེ་ཆུང་ཆུང་འདུག་ཨ། སོ་སོ་ནི་པལ་དང་འོ་འདི་ནི་པལ་འདི་དཔེ་ཤེབ་ལོགས་ཀ་ཡོད་དུས། ཨ་ནི་འདི་ག་ལ་ནི་པལ་འདི་སའི་ཛི་འདི་ཆུང་ཆུང་ཡོད་དུས་སྤུ་གུ་གི་འདི་ག་ལ་འོར་ད། འཇིབ་དུས་སྐབས་སུ་ད་ཁོ་རང་ཚོ་སག་ཤན་བྱེད་པ་ར་ལྕེ་ལེ་མ། ལྕེ་ལེ་བར་བཞག་འདི་འཇིབ་དུས་ཀྱི་ད་ག་ལ་འོ་འདི་པ་ར་གི་ག་ལ་ཨོ་རོ་མོ་ཊར་ལེ་ད། འོ་འདི་ཁོང་ཚོ་ལ་འོ་འདི་ཡག་པོ་ཡོད་མ་རེད་ལ་ཟེར་ར་ངེད་ཀྱི་ལེ་ཤི་ནོ་ལེ་ད་ལེ་ཤི་ནོ་ཡིན་ཟེར་ད་ང་གོ་ཅི་ད། བོ་ཊལ་པར་པལ་འདྲ་བོ་ཅིག་གལ་སྲིད་ངས་ཅིག་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་འདྲ་བོ་ལྟ་གི་ཡོད་ན་བོ་ཊལ་པར་པལ་ཅིག་ཡོད་ར། ད་འདི་ལ་མི་འདུག་ར། འོ་འདི་ཁ་ལོ་ནི་པལ་འདི་ཏག་ཏག་ཡོད་རེད་ལ་ཟེར་ར། སྤུ་གུ་གི་ད་ཁ་ལོ་འོ་རེད་འཇིབ་པའི་གི་མ་སལ་ད་འདི་ཚོ་ལ་ཡོད། ཨ་ནི་འོ་འདི་ངས་འོ་འདི་བརྗེ་པོ་རྒྱག་ར། བོ་ཊལ་བརྗེ་པོ་རྒྱག་ས། འཛིན་མ་ཚར་ལ། སོ་ཡ་འོ་འདི་བྱས་ནི་ཁ་ལོ་རྗེས་ལ་ང་རི་ཡ་ལའི་ཛི་བྱས་ས། ཁོ་རང་བོ་ཊལ་ག་བྱས་སོང་ནི་པམ་བྱས་ནི་ད་ད་ལྟ་བར་དུ་པམ་བྱས་བོ་ཊལ་ནང་བླུགས་སྤྲད་དེ་འོར། ཡང་གཅིག་གཉིས་པ་དེ་ཡང་པམ་བྱས་ནི་བོ་ཊལ་ནང་སྤྲད་དེ་གཅིག་ག་རེ་ཡག་པོ་ལབ་ན། ད་སྐྱེ་དམན་ཅིག་ཁ་ལོ་འོར་འོ་མ་འདི་སྤྲད་དེ་ཁ་ལོ་ཞོགས་ཀས་ཉིན་གུང་དགོང་དག་མཚན་དང་འདི་མང་པོ་ལངས་དེ་དཔེ་གཟུགས་པོ་གཅིག་ཨེ་ནར་ཇི་གཅིག་ད་ལོ་སི་ཆགས་ཡོད་དོ་ཡ་དེ་དཀའ་ལས་ཁག་ཡོད་ད་བེད། ད་གལ་སྲིད་སོ་སོ་ཁྱོ་ག་ཡོད་ན་ལན་ད་ནི་ཁ་ལོ་འོར་ཁྱོ་ག་ཡིས་འོ་མ་ག་ཌའི་རེག་སྤྲད་ཐུབ་ཀྱི་མེད་དུས་ཨ་ནི་ཁོ་རང་ཚོ་ལ་ཡུ་ནོ་ལའིག་འོ་མ་པམ་བྱས་ནི་བོ་ཊལ་ནང་སྤྲད་ན་ཨ་ནི་ཁོ་རང་ཚོ་སྤྲད་ར། ཨ་ནི་འོ་འདི་ང་མཚན་ལ་འོ་འདི་ཡག་པོ་དཔེ་བྱུང་སོང་། ངས་ང་ཆུ་ཚོད་4་སྐྱེས་ནས་ཉི་མ་10་ཅིག་དང་འོ་འདི་ལ་ད་མཚན་ལ་དཔེ་བི་ཛི་ཡོད་རེད་མ་རེད། གཉིད་ཡག་པོ་ཁུག་ཡིན་ཁུག་མེད་ལབ། གཉིད་ཡག་པོ་ཁུག་ཡིན་ཁུག་མེད་ལབ། སོ་ཁོ་ཆུ་ཚོད་4་ཧས་བྷེན་ཆུ་ཚོད་4་ལངས། ང་ཆུ་ཚོད་4་ལངས། ཨེ་འདྲ་བྱས་ནས་ཡ་ད་གཞན་པ་གཉིས་ཀ་ལངས་བསྡད་ན་ཆོ་མི་འདུག་ཡང་གཅིག་བེད་ཉལ་བསྡད་ན་གཞན་པ་དེ་བེད་ཨེག་ཛོསི་ཆགས་ཡོད་ར། འོ་ཕྱི་ནི་ཨེ་འདྲ་བོ་ཊལ་ནང་ལ་འོ་མ་པམ་བྱས་ནས་སྤྲད་ན་ཡི་རེད། ད་ལྟ་འདི་ཕོར་མུ་ལ་ཞིག་དང་འོ་འདི་སྤྲད་ན་ཡི་རེད། མཚན་ལ་ཁོ་ཆུ་ཚོད་4་ལྟ་ཡ་ང་ཆུ་ཚོད་4་ལྟ་ཨེ་འདྲ་བྱས་ནས་ཡ་གཉིད་ཏིས་རག་གི་ད་གཞན་པ་ཆུ་ཚོད་5་6་མ་ཞིག་ཉལ་ཡ་ཁོ་རག་གི་མི་འདུག་ར། ད་ཊོ་ཊལ་ཨིན་ཨ་ཌེ་རེད། ད་ག་ན་ཡ་ཉིན་གུང་རྒྱབ་ལ་ཡང་ཁ་ལ་ང་ར་ནེབ་ཅིག་ཆུ་ཚོད་1་ནེབ་བྱེད་ཡང་མིན་ན་ཕ་ཆུ་ཚོད་དེ་ཆུ་ཚོད་1་ནེབ་བྱེད་ག་ན་ཡ་མཚན་ལ་ཆུ་ཚོད་4་མ་ཞིག་ཉལ་ཡ་ཡོད་མ་ར། ད་ཉི་མ་10་ང་ཚོ་འོ་འདྲ་རུ་ཕྱིན་འདི་དེ་འདི་རྗེས་ནས་ཨ་ནི་ཏིས་ལས་སླ་ལ་ཆགས་སོང་། ཨ་ནི་ལས་སླ་རུ་སླ་རུ་སླ་རུ་འགྲོ་གི་འདུག་ར། ཨ་ནི་ཁ་ལ་འོ་རེད། ད་མཐོང་གི་འདུག་དེ་ཁ་ལ་ཉན་པོ་ཞིག་བསྡད་འདུག་ད་དེ་ཁོ་རང་། ཨ་ནི་ད་དེ་ད་ལྟ་ཏིས་ཨེ་འདྲ་བཞག་ས་ཡང་ཡང་ཁ་ལ་འོ་རེད། ཏིས་ནས་ཡང་རྐུབ་བཀྱག་ལ་བཞག་ཡང་ས་ཁ་ལ་བཞག་ཡུ་ནོ། ཁོ་ཚོ་ལ་ཕི་རི་ཌམ་ག་ཚོད་མང་སྤྲད་ན་ཁོ་ཚོ་ཁོ་རོལ་བྱས་ནའི་རེད། སོ་སོ་གཟུགས་པོ་རོལ་བྱས་ནའི་རེད། འོ་དེ་ཚོ་ལ་ཡག་ག་འདུག་ཨ། གལ་སྲིད་ཡང་ཨེ་འདྲ་བཞག་བཞག་ན་འདི་ནང་ལ་བཞག་བཞག་ན། ཁོ་ཚོ་གི་མུབ་མེན་ཊི་དེ་རི་སི་ཊིག་ཆགས་ཀྱི་ཡོད་ར། འདི་ན་མང་པོ་དཔེ་བཞག་ཡ་ཡོད་མ་རེད། ད་ཚུར་ཤ་ཁ་བཞག་ན་ད་ག་ཡོད་མ་རེད། མཚམས་མཚམས་དེ་བཞག་སོ་སོ་ཡང་ལས་ཀ་གཞན་པ་བྱས་ར་ད་སྣོད་ཆས་རུ་བྲོས་ནས་ག་རེ་ཡིན་ནའི་རེད། ཁོ་རང་ཡི་དེ་ཡག་པོ་འདི་མཚམས་མཚམས་ཕའི་རྐུབ་བཀྱག་འདི་མཐོང་གི་ད། འོ་འདི་ལ་ཏིས་བཞག་ས་ལ་བཞག་ཁོ་རང་རོལ་ས་ལ་བཞག་ན་རྩེད་མོ་རྩེ་འགྲོ་ཞིག་ར་ནི་ཁ་ལ་འཇུ་རོལ་འགྲོ་བྱེད་ཨེ་འགྲོ་བྱེད་ར། ཨ་ནི་སོ་སོ་དུས་ཚོད་ཁོམ་ན་ནི་སྒྲུང་དེབ་ཀློག་ཡ་ནས་རེད། སྐད་ཆ་མང་པོ་བཤད་ན་ཁོ་ཚོ་གི་སྐད་ཆ་ཡག་ཞིག་ལེགས་ད། རེད། སྐད་ཆ་མང་པོ་བཤད་ཡིན་པས། སྐད་ཆ་མང་པོ་བཤད་ཡིན་པས། ཨ་ག་རེ་ག་རེ་ག་རེ་འདི་ད་ཨེག་ཊིབ་ཨེ་འདྲ་ཡོད་རེད། ཡ་ཨིན་ཊར་ཨེག་ཊི་བྱེད་ར་དཔེ་དགའ་གི་ད་སྙིང་རྗེ། ཨ་ནི་བེ་ལེན་སི་ག་ལ་མལ་ཊི་ཊཱ་སི་ཀ་ལབ་ནའི་རེད། ག་རེ་བེ་ལེན་སི་བྱེད་ནའི་རེད། འོ་འདི་བྱེད་ཐུབ་ཡས་ཀྱི་ཨ་ནི་ད་ག་ལ་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ཡ་ཕ་ཆ་སའི་ད་སི་པེ་ཤ་ལི་ད་ཨ་མ་གསར་པ་དེ་འདྲ་ཡིན་ན་ཨ་ནི་འདི་ཚང་མ་ག་ལེ་ག་ལེ་གོམས་འགྲོ་རེད་ལས་བྱ། པེ་ཤེན་སི་དཔེ་ཚར་འགྲོ་རེད། ཨ་ནི་སེ་ཀི་རི་ཕའི་སི་བྱས་དེ་ཚོ་དཔེ་སོ་སོ་མ་བྱེད་རང་བྱེད་རེད། སོ་གུཌ་ལག་ལ་ཡིན་ད་ཁོ་དེ། འདི་ལ་ཡི་ད་ཨ་ནི་ཁོ་ཆུ་ཚོད་1་དང་ཕྱེད་ཀ་ལངས་འདིར་ཁོ། ཨ་ནི་མང་པོ་ལ་ར་ཨ་ནི་ཁོ་ད་གཉིད་འགྲོ་གོ་ཨ་ནི་ང་ལག་པ་དེ་ཚོ་ཁྲུས་དེ་ཚོ་ད། ཉལ་ག་ཁོ་ལ་ཉལ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ངའི་བི་ཌིའོ་ལ་རྒྱབ་སྐྱོར་བྱེད་པ་བྱས། ཨ་ནི་སྐལ་ལྡན་ལ་lots of love དང་wishes ཞུ་གི་ཡོད་དེ་ཚོ་ལ། ཐུགས་རྗེ་ཆེ་གནང་། ཀམ་དེ་བའི། བའི་བའི། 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 This active རེད། རྩེད་མོ་རྩེ་ན་ཡང་ཨེག་ཊིབ་ཚར་འགྲོ། ད་དེ་ད་བའི་བའི། བའི།